ད་དངོས་གནས་ཁོ་ར་དབྱར་ཁ་སླེབས་ཡིན་ཟེར། དངོས་གནས་ཁོ་ར་གནམ་འདི་ཚོ་གཙང་རེད་ལེ། ད་ལན་ཆེ་སྙོམས་པ་རེད་ལེ་གནམ་འདི་ཚོ་ལ། ད་དབྱར་ཁ་སླེབས་ཤག་ལན་ཆེ་དངོས་གནས་དབྱར་ཁ་སླེབས་ཤག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ནི་ར། པེ་རིས་ལ་དབྱར་ཁ་ད་སླེབས་རེད། ད་དེ་དབྱར་ཁ་སླེབས་འཛམ་བུ་གླིང་ཚང་མ་དབྱར་ཁ་སླེབས་དུས་ཚོད་ར། ང་ཚོ་པེ་རིས་ལ་དབྱར་ཁ་སླེབས་ཡོད་ད་ཧ་གོ་གི་མི་འདུག་དྲང་པོ་བཤད་དགོས་ར། ཁ་ཅིག་གནམ་གཤིས་འདི་ངོ་ལོག་འགྲོ་གི་རེད་ད་ཡ། གཅིག་སྐབས་རེ་གྲང་མོ་དཔེ་སྟོན། སྐབས་རེ་ཡོ་ཡུ་ཚ་བོ་སྟོན། སྐབས་རེ་མགོ་ཚོས་ཀྱི་མི་འདུག་ད་ང་ནི་རྟག་པར་སོ་ཊར་གོན་འགྲོ་བསྡད་ཡོད་ཡ། ཨ་ནི་ཨི་ཝིན་ངའི་རོགས་པ་ཁ་ཤས་ཅིག་ཡོད་ར། ང་ལ་ཕོན་བཏང་རེད། ག་རེ་ད། ཁྱོད་ད་ག་དུས་ནས་སུའེ་ཤེར་དང་ཇེ་ཀེཊ་དང་གནམ་གྱི་ཁ་ར་ཉོ་བཏུམ་བཏུམ་པ་འགྲོ་གི་འདུག་རྫུན་མ་ཤེས་ཡོད་ལབ་འདུག་གནམ་གཤིས་རྫུན་མ་ཤེས་མེད་ལབ་ཡོད་ར། བློ་བཟང་22་ལ་ལྟ་དང་ལབ་འདུག་དབྱར་ཁ་སླེབས་ཚར་འདུག་ཁ་སང་སྔོན་མ་ནས་སླེབས་ཚར་འདུག་ལབ་འདུག་ར། ཁྱོད་ཚོ་དབྱར་ཁ་ད་ལྟ་ཡིན་སླེབས། ཧ་ཤ་ཧང་མ་སི་ར། ང་ཚོ་ནི་ད་ལོག་སླེབས་ཡིན་ན་ཧང་མ་སི་ར་ཡོ་ཡུ་འཁྱག་གི་འདུག་ར་ཡ། འཁྱག་པོ་འདུག་ར། གྲང་མོ་འདུག་རླུང་དཔེ་གྲང་མོ་འདུག་ར། पता नहीं ये लोग सब་22का स्किन के अंदर कौन सा नॉर्थ फेस का पुरो ཅིག་བླུགས་ཤག་ཟེར། གང་ཞིག་ཁྱ་ཡ་ཆེམ་འདུག་ཀུན་ཅོ། Oh my God. ངའི་རོགས་པ་དེ་ཚོ་ཁ་སང་ལབ་ས་ཡོད། ཁྱོད་ད་ཁ་སང་ནི་གྲང་མོ་ད་ལྟ་ཡི་གྲང་མོ་རེད་ཤག་ལབ་ཟེར། བློ་བཟང་22་ད་ཁ་སང་སྔོན་མ་ནི་དབྱར་ཁ་རེད་ཤག་ལབ་ཟེར། སོ་དེ་ག་ནང་བཞིན་ཨ་ནི་ད་རིང་གི་ཉིན་མོ་སི་ཊར་ཊི་བྱས་ཡིན། ད་རྐུབ་བཀྱག་ག་ལེ་རྐུབ་བཀྱག་དེ་ཡར་ལོག་གན་བྱས་པ། ང་ད་ལྟ་ཝལ་ཅ་ལག་ཁ་ཤས་ཅིག་འཚོལ་དུ་ཡོད། ཨ་ནི་རྣམ་རྒྱལ་ལགས། ཨོ་ཡ། རྣམ་རྒྱལ་ཁ་ལག་བཟོས་བསྡད་ཤག་ཡ་ཡ། ཨ་ནི་རྣམ་རྒྱལ་ད་ལྟ་ཁ་ལག་བཟོས་བསྡད་ཤག་ཨ་མ་ཤི་ན་ཚ་ལ། ཨོ་ཁེ། ཡ་ཡ། ཚེ་རིང་། ཨ་ནི་བི་ཌི་ཡོ་གཟིགས་སུ་ཅན་ཏེ་ཏེ་བྱེད་རོགས་གནང་། ད་དེ་རིང་དངོས་གནས་དབྱར་ཁ་སླེབས་ཀྱི་འགྲོ་ད་རྣམ་རྒྱལ། ད་མ་རེད། དངོས་གནས་དབྱར་ཁ་སླེབས་ཀྱི་འགྲོ་འདུག་དེ་ཡིན་ཡ་ཁྱ་ཁྱ་ཡིན་དེ་བྱེད་ཀྱི་འདུག་ད། ཁྱ་ཡིན་ད། ཁྱ་ཡིན་ལོ་ལོ་ལེར་ལོ་ལོ། ལོ་ལེར་ཁྱེད་རང་རྒན་པོ་ཆགས་རེད་ཝེ། ཡ་ཡ། ད་སི་ཊེ་ལིང་གར་ལ་ཅིག་འགྲོ་གི་ཡོད། རྣམ་རྒྱལ་ང་གཉིས་ར་ཅིག་སྟོན་གོ་ཁྱེད་ཚོ་ལ། དེ་ད་སི་ཊེ་ལིང་གར་གི་ཡོད་ན་མེད་ན་རེད། ད་ང་རང་ཚོ་ག་ལི་ལ་བ་ར་ག་ལི་མོ་ཧ་དངོས་གནས་དབྱར་ཁ་སླེབས་ཚར་ཤག་དཀོན་མཆོག་མི་ལ་མི་ལ། མི་ལ་ད་དཀོན་མཆོག་ཨོ་ཡ། སི་ཊེ་ལིང་གར་ཁང་ཚ་ཞིག་ད་དཔེ་ས། ད་དབྱར་ཁ་དངོས་གནས་སླེབས་འདུག་རྣམ་རྒྱལ། ད་རིང་ཇེ་ཀེཊ་གོན་ན་བིས་ཏི་བོར་ཆགས་ཚར་ད། དངོས་གནས་རྒན་གོག་ཡིན་པ་ཧ་གོ་ཚར་ད། མི་མང་འདྲ་ལས་ཤིག་གི། དངོས་གནས་དབྱར་ཁ་འདེགས་འདེགས་ཤིག་དེ། ཞིབ་ཕྲ་དེ་ཚོ་དེ་དེ་ད། འདི་ཀྱི་མ་བོ་ར་ལ་དུག་ལོག་བཙོང་མཁན་ལས་ཤིག་བོད་ནི་ར། འདི་བཙོང་མཁན་ལས་ཤིག་དུག་ལོག་ཡ། བོད་ཀྱི་བོད་ཆས་མང་པོ་འདུག་དེ་ཅན་བི་ཌི་ཡོ་རྒྱག་ལོ། སྟོན་གོ། ད་ཞེ་དྲག་དེ་ཤག་ངས་དེ་རིང་སི་ཊེན་ཌི་འཁྱེར་མི་འདུག་ད་ཕོན་དེ་རོགས་ཅིག་ཨོ་ཁེ། དེ་འཁྱག་སོང་། ཨོའི་འཁྱག་སོང་ལ་ཡིན་ཆེ་དེ། ཨ་ཅག་པད་མ་གི་དེ། ཨ་ཅག་པད་མ་གི་ཇེ་ཀེཊ་གཡར་ས། ད་ལྟ་རྔན་པ་རེད། རྔན་པ། རྔན་པ་རྔན་པ་རྔན་པ་རྔན་པ། ཧ་རེ་ལཱལ་མིརޗ། ཁ་ཏར་ནག་ཀོ་ལ་མིརޗ། ཁ་ཏར་ནག་ཕོ་ཁ་ནི་པ། ཁྱེད་རང་མིང་ལ་ག་རེ་ཡིན་པས། དང་པོ་ངོ་སྤྲོད་ཅིག་གནང་དང་། ངའི་མིང་སྒྲོན་ཚེ་ཡིན། ང་ལོ་9་ཡིན། ཨ་ནི། ཨ་ཡོད་དོ། ཁྱོད་ག་བ་ནས་ཡིན་པས། བོད་པ། ཡ། བོད་བོད། བོད་ནས་ད་ར། ག་བ་ནས་ཡིན་པས་ལས་རྒྱ་གར། བདེ་སྐྱིད་གླིང་། བདེ་སྐྱིད་གླིང་ཞེས་བྱ་ནི། ཨོ་ཁེ། ད་མོ་མིང་ལ་སྒྲོན་ཚེ་ར། མོ་མིང་སྒྲོན་ཚེ་རེད། ཨ་ནི་མོ་རྣམ་རྒྱལ་གྱི་ཨ་ཞང་གི་བུ་མོ་རེད་ལ་ཡིན་ཆེ་ར། ཨ་ཞང་ལ་ག་ཕྱིར་མ་ཞང་ཨ་ཞང་ཡང་རེད་ར། པ་ལ་ཡང་ཡང་ར་ཡ། ཨོ་ཁེ། ད་དེ་རིང་ང་གཉིས་ལའིབ་སླེབས་དགོས་ཝེ་བི་ཌི་ཡོ་བཟོ་དགོས་ཡ་རྒྱུ་མཚན་དེ་ག་རེ། མོ་ང་ལ་དྲི་བ་མང་པོ་ཅིག་དྲིས་ས། ད་ཅི་ང་ལ་དྲི་བ་ཞེ་ན་གཙོ་བོ་ཅིག་དྲིས། དྲི་བ་དེ་ལན་ང་སྟེར་མ་ཐུབ་འདུག་ར། ཨ་ནི་ང་ཡོད་ཁོང་ཁྲོ་ཟ་ས། ངེད་ཀྱིས་མོ་ལ་དྲི་བ་ཅིག་དྲིས་ཡིན་ད་ར། མོ་པཱས་ཆགས་ལམ་སང་། ད་འོ་དེ་དྲི་བ་དེ་ར་མོ་ང་ལ་ག་དྲིས་ལབ་ན་ར། མི་100་ཡོད་རེད་ལབ་ཟེར་ར། མི་100་དང་ཐག་པ་གཅིག་ཐག་པ་གཅིག་མི་100་དང་ཐག་པ་གཅིག་ལབ་ཡིན། མི་100་དང་ཐག་པ་གཅིག་ལབ་ཟེར་ར། ང་གཅིག་བསམ་བློ་བཏང་གཅིག་བསམ་བློ། མི་100་ཐག་པ་གཅིག་མི་100་ཐག་པ་གཅིག་ག་རེ་ཡིན་ན་བསམ། ལ་ཟེར་ཆང་མ་རེད་ཆང་མ། ཆང་མ་རེད་ཤག་ངས་ཅང་ཏོ་ང་རང་ཆུང་ཆུང་སྐབས་སུ་གཅིག་མ་ཤེས་ཀྱི་མེད་ཨ། ཏྲ་ཏྲ་ཏྲ་ལེ་མི་གི་ག་རེ་ལེ་འདི། ག་རེ། ད་ང་ལ་ཡང་མོ་དྲི་བ་ཅིག་དྲི་ཡ་ཡིན་ལ། དྲི་བ་ག་རེ་ད་ག་རེ་ད་དྲི་བ་ག་རེ་དེ་དེ་ད་ཁྱོད་ར། ང་ཤེས་མ་རེད། ད་ད་མ་རེད། ཨོ་ཀེ་ད་ཁྱོད་དྲི་བ་ག་རེ། ད་མོ་ང་ལ་དྲི་བ་ཞེ་ན་ཚོ་འདི་དྲིས་ད་ཨ་ནི་ང་ལའིབ་བི་ཌིའོ་ཟེར། འགྲོ་གི་འགྲོ་གི་འགྲོ་གི་བག་ལེབ་བཟོ་མཁན་སུ་རེད། ག་རེ་རེད། འགྲོ་གི་འགྲོ་གི་བག་ལེབ་བཟོ་མཁན། འགྲོ་གི་འགྲོ་གི་བག་ལེབ་བཟོ་མཁན། འགྲོ་གི་འགྲོ་གི་བག་ལེབ་བཟོ་ཡ་རེད། འགྲོ་གི་འགྲོ་གི་བག་ལེབ་བཟོ་མཁན། བཟོ་མཁན་སུ་རེད། འགྲོ་གི་འགྲོ་གི་བག་ལེབ་བཟོ་མཁན་སུ་ཡིན་ན་ཧ་མ་སོང་། ཆར་ས། སུ་རེད། ཕ་ཇོ། ཕ་ཇོ་འགྲོ་གི་འགྲོ་གི་ཆག་པ་བཏང་གི་འདུག་ཝ། སྐད་ཞེ་ན་ཚ་ལ། ཕ་ཇོ་ཅོ་བཏང་གི་འདུག་ཨ་ལེ་ལེང་ལེང་གཡུག་གི་གཡུག་གི་འགྲོ་ད་འོ་དེ་བག་ལེབ། ཨོ་ལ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 ། ད་ཅིག་གི་བསྐུར་ད། ང་ད་གཅིག་མ་ཤེས་མེད། སྔོན་མ་ནི་སློབ་གྲྭ་སྐབས་སུ་ནི་གཅིག་མ་ཤེས་མེད་ག་རེ། འགྲོ་འགྲོ་ལེ་མེ་གྱོ་ལེ་དེ་གཅིག་པོ་ཤེས་ཀྱི་ཡ་གཞན་པ་ག་གོ་ཤེས་མེད་ང་། ད་མོ་ནི་ང་ལ་དྲི་བ་ཡ་ཡ་ཡ་མཚན་ཡིན་ནི་སྐད་ཆ་དྲིས་ས། གོ་འགྲོ་ས། ད་དེ། ཨོ་ཀེ་ད་ག་རེ་རེད་ད་ཁྱོད་རང་དྲིས་ད་ཡ་འདུག་ཅིག་ད། ང་དྲི་བ་བསམ་ན་རང་ཅི་ཡང་ལེན་མི་འདུག་ད་མོ་དྲི་བ་བི་ཌིའོ་བཟོས་ར་ནི་མོ་དྲི་བ་བརླག་ཞེ་མེད་འདི་ངེད་ལ་དྲི་བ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 ། ངའི་ཀླད་པ་ནང་ལོགས་གང་ཚ་ཟ་དྲི་བ་གི་ཟ་ད། ད་རྣམ་རྒྱལ་ཕོན་ལེ་འདུག་ར་ཤོར་ལ་ཡིན་ས་ད་ང་གཉིས་ས་ད་ཅི་འགྲོ་ར། ཨ་ནི་ད་དབྱར་ཁ་སྐྱིད་པ་དེ་དགུན་ཁ་སྐྱིད་པ་དེ་དེ་ལ། ཚ་ཚ་སྐྱིད་པ་འདུག་ལི་གི་ལི་གི། ལི་གི་ལ། Don't disturb. ཨ་ནི་ཨེ་ནི་བྱས་མ་ཁབ་ཏུ་རང་ཧ་གོ་ཡོད་ཧ་གོ་ཡོད། ཨ་ནི་ད་གི་ཧྥོན་སི་སྦྱང་འདུག་གོ་ར་ཧྥོན་སི་དཀའ་ལས་འདུག་ཨེ། དེ་དེ་ལ། ཏིས་ཅིག་ཏིས་ཅིག་དཀའ་ལས་འདུག་ད་བུ་ཆུང་ཆུང་ལ་དཀའ་ལས་འདུག་ལ་ང་ཚོ་ལ་དཀའ་ལས་ཡོད་ར། ཨོ་ཀེ། ད་གི་སློབ་གྲྭ་ལ་ར་སྐད་འདི་ལ་དཀའ་ལས་ཁག་ཤོས་དེ་ག་རེ། དཀའ་ལས་ཁག་ཤོས་དེ། Grammaire དང་orthographe། Grammar ད་ཨོ་ཀེ་ཧྥོན་སི་ར། ཧྥོན་སི་གི་གྷ་ར་མར་ད་ཧྥོན་སི་སྐད་ཤེས་ཀྱི་མེད་ན། ཨ་ནི་གྷ་ར་མར་ཤེས་ཡིན་མེད་ར། མི་མེད་ར། དཀའ་ལས་ཁག་པོ་ཡོད་ར་ཡ། ང་གཉིས་ཀ་ནི་གཅིག་པ་ཡང་རེད། ད་གི་ཧྥོན་སི་ཁོ་ར་ཤེས་ལ་ག་རེ་དཀའ་ལས་ཁག་ཤོས་འདུག་ལེ། ཧྥོན་སི་ཤེས་ཚར་ར་ད་གི། ད་གི་ཨོ་སི་ཡོད་ར། དཀའ་ལས་ཁག་པོ་ག་རེ་འདུག་ལེ་ཡོད་དེ་ན། དཀའ་ལས་ཁག་མིན་ས་ད་ཅི་ཁྱེད་རང་ལ་ཡིན་པ་ཚིག་རྩུབ་ར་ཡིན་མི་འདུག་ལ་ཡིན་པ། མོ་ཁ་ཤས་ཀྱིས་དཀའ་ངལ་དེ་ཡི་འདུག་ལ་ཡིན་པ། ད་འོ་དེ་ལ་ཡར་དེ་ན། ད་ག་རེ་དཀའ་ངལ་འདུག་ཁ་ཁ་ཅན་མི་འདུག་ཁ་ཁ་ཅན་མི་འདུག་ལ་ཟེར། ཡ་ད། གཞས་འཁྲབ་བསྡད་ཡོད་རེད། རེད། གཞས་འཁྲབ་བསྡད་རེད་ས། ད་དེ་རིང་མོ་བི་ལོག་གར་བྱེད་ཡ་ཡིན་ལ་དེ་རིང་མོ་གི་བི་ལོག་བྱེད་ད་ཨོ་ཁེ། དེ་ལ་ཚུར་ཤོག་ཚུར་ཤོག་བཀྲ་ཤིས་བདེ་ལེགས། ཨ་ནི། ང་མིང་ལ་སྒྲོན་གསལ་ཡིན། ང་ལོ་9་རེད། ཨ་ནི། ད་རིང་སི་ཊའི་ལིང་ག་སྟོན་གོ། བི་ལོག་གིང་ད་དེ་རིང་སི་ཊའི་ལིང་ག་གར་སྟོན་ཡར་ཁྱོད་རང་སྒོར་གཞས་སྟོན་ཡར་ར། ཁོང་། དེ་འདི་ནེ་མེ་མར་ད་འདི་ནེ་མེར་ད་འདི་ནེ། ཨོ་ཁེ་དེ། ད་སྒོར་གཞས་ཁྲིད་འདུག་ལབ། སྒོར་གཞས་ཁྲིད་འདི་དེ་ཤ་ཕེ་ལ་གང་ཟག་མི་མང་མང་གྲལ་ལེ་འདུག་ཨོ་ཁེ་ཨན་དེ། ཨ་ནི། པཱ་ལགས་ག་འདུག་གཞས་འཁྲབ་མཁན་ནང་འདུག་ཨེ། ཧོང་འདུག་ཕ་ཡེ་ཕ་ཡེ་ལ་འདུག་ཨ་དེ། ཕ་ཡེ་ཕ་ཡེ་ལ་རྒྱབ་རྒྱབ་གཉིས་དང་། པ་པ་འདི་ནང་ལ་ཡོད་རེད། ཨ་ནི་ངའི་པ་པ་བསྟན་གོ་འཛུམ་བསྟན་གོ་རེད་འདི། འཛུམ་བསྟན། དེ། དེ་ཕ་ལ་དེ་འདུག་དེ་པ་ལ་དེ་འདུག་རྒྱབ་ལ་དེ། ཨ་མ་དང་ཨ་ཕ་དང་ཨ་ག་རེ། ཅོ་ཅོ་རྣམ་རྒྱལ། ཅོ་ཅོ་རྣམ་རྒྱལ་དེ་འདུག་ཕ་ཡེ་ལ་དེ། ཅོ་རྣམ་རྒྱལ་དེ་འདུག་ཨ་མ་འདུག་ཨ་ཅོ་རྣམ་རྒྱལ་དང་ཨ་མ་དང་པ་ལ་ངའི་ཨ་ཅོ། པ་ལ་དེ་འདུག་ཨ་ཅོ་ཁ་དེ་ལག་པ་དེ་འདུག་ཨེ་དེ། པ་ལ་དེ་ཡོད་རེད། པ་ལ་གཞས་ཡག་པོ་ཁྲིད་ད་ག་རེ་ཁྱོད་སྒོར་གཞས་ཤེས་མེད། ཤིང་གི། ཤིང་གི་ཧའོ་མ་སི་ཡ། ད་དེ་ནས། ཡ། ཏིས་ཀོ། ཡ་ད་ལབ། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་ལབ། ལ་ཨེ་ནི་ཆེ་ནལ་ལབ། ཏིས་ཐག་རིང་སྐྱིད་མ་རེད། ཨེ་ནི་དེ་ཤོད་ད་ཁྱེད་རང་ལག་པ་ཐག་རིང་པོ་བྱེད་ནས་ཨོ་ཁེ་ད་དང་པོ་དང་པོ་ད་ཨོ་ཁེ་ད་ལབ། ད་ལབ། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད། ཅི་ལ་ན་ག་ཡོང་གི་རེད། དེ་ད་དེ་སྒོར་གཞས་འཁྲབ་ས་ལ་ར་སྙིང་རྗེ་ཁྲལ་ད་དེ། འུ་རིགས་མི་རིགས་མེད་རྒྱུ་གཞས་འཁྲབ་གི་འདུག་ལེ་འཇང་གི་འདུག་ལེ་སྙིང་རྗེ་མོ་ཧ་འདྲ་དེ། སྙིང་རྗེ་རེད། འདི་ལྟར་སྙིང་རྗེ་རེད། དེ་ཚང་མ་ཡིན་ཏེ། ཡ་ད་ང་ཚོ་འདི་ནས་འགྲོ་དུས་ད་ཡ་ཡུ་སིལ་ཏོག་གོ་འགྲོ་ས་རྣམ་རྒྱལ་ང་གཉིས། ཨོ་ད་ང་གཉིས་ནང་ནས་མར་ཐོན་འགྲོ་དགོས་དཔེ་སིལ་ཏོག་གོ་འགྲོ་ཡོད་ར། དེ་འདྲའི་གནམ་གཤིས་གྲང་མོ་སྟོན་སོང་ར། དེ་ནས་ངས་ རླུང་རྒྱབ། ཨོ་འཁྱག་ རླུང་རྒྱབ་ར། དེ་ནས་པ་ད་སི་ཊེ་ལིང་གར་ལི་ར་ངའི་ཨ་མ་གི་སྤུན་ཀྱག་ཆུང་ང་ངའི་ཨ་ཞང་ར་ད་ཐུག་སོང་ར། དེ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ཁ་ལག་ཟ་འགྲོ་ལམ་ཁ་ལ་པར་དེ་འདྲ་གས་ར་མ་ཟ་ག་ཞིག་ན་རླུང་དེ་འདྲའི་རྒྱབ་གནམ་གོ་དང་ང་ཡིན་པའི་དུག་ལོག་ཡོད། ཟ་ཁང་ཚང་མ་ཕུལ། ཟ་ཁང་ཚང་མ་ཕུལ། དེ་འདི་ག་ནམ་རྒྱུན་འདི་སྔོན་གྱི་ཉི་མ་གཅིག་སྔོན་ལ་ཡ་གནམ་གཤིས་དཔེ་ཚ་བོ་འདུག་ཟེར། ང་ཡི་ཊི་ཤར་ཅིག་གོན་ཏེ་དེ་འདྲ་མ་རེད། ཇ་ཀེཊ་གོན་འགྲོ། ཨོ་རེད། འདི་རེད། ངས་འདི་ལ་ཇ་ཀེཊ་གོན་ནས་འགྲོ། ང་ཚོ་ཇ་ཀེཊ་བེག་ནང་བླུག་དགོས་ཐུར། ཉི་མ་ཉིན་གང་གོན་དགོས་ཐུར་མེར། རེད་རེད། ད་དང་པོ་ད་འོ་དེ་ཉིན་མོ་དེ་ད་ང་ནི་སིལ་ཏོག་སིལ་ཏོག་འགྲོ་ར། ཅེག་ཁྱག་སོ་གོ་ནི་སོང་། འདྲ་བོ་ཁྱག་ཡ་ཅོ་ཡ་རྒན་གོ་ཡིན་པ་ཧ་གོ་ས། ཨེ་འདྲེ་ཨེ་འདྲེ་འདྲེ་ཡ་རེད། ཨ་ནི་ང་ཚོ་ཨ་ན་ཟ་ཁང་ལ་ཁ་ལག་ཟ་བར་འགྲོ་ཡིན་པ་རྣམ་རྒྱལ། ཨ་ན་ཟ་ཁང་ལ་པ་རོ་ཊ་འདྲ་བོ་དང་ པ་རོ་ཊ་དང་མོག་མོག་འདྲ་བོ་ཟ་ཡིན་པ། ཅི་ལི་ཅི་ཀན་ཟ་ཡིན་པ། ཅི་ལི་ཅི་ཀན་འདྲ་བོ་ཟ་ཡིན། ཁ་ལག་ཡ་ཡོད་ཞིམ་པོ་བྱུང་སོང་། ཨ་ནི་ནང་མི་ཁོ་རང་ཚོ་ལ་ང་ཚོ་ཤར་ལེ་བར་དུ་བསྐྱལ་ཡིན་པ། ཁོ་ཚོ་ཤར་ལེ་བར་དུ་བསྐྱལ། ཨ་ནི་ཁོ་རང་ཚོ་ལ་ང་ཁ་ཁ་ར། ང་ཚོ་རྣམ་རྒྱལ་ང་གཉིས་ཚུར་རང་ཅག་ལོག་ལེན་པ། ནང་ལོག་ལེན་པ། ཤར་ལེ་ནས་ང་གཉིས་མེ་ཊོ་ནམ་པ་གཉིས་པ་ཁེ་ཡིན་ར། ཨ་ནི། ནང་ལོག་ལེན་ཡང་ཡིན། ཨ་ནི་དེ་ག་རང་རེད། ཨ་ནི་ད་རིང་གི་ཝི་ལོག་དེ་ག་རང་རྫོགས་རེད། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གཞན་པ་འདི་རྣམ་རྒྱལ་ག་ཅིག་ཝི་ལོག་འདི་དང་ངའི་ཝི་ལོག་གཅིག་པ་གཅིག་རྐྱང་དང་ཊི་བེ་ཊན་ཚེ་རིང་རང་རེད། བྱེད་རོགས་གནང་།